བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་18་དང་། ཕྱི་ལོ་2016་ལོའི་ཟླ་བ་12པའི་ཚེས་པ་16་གཟའ་པ་སངས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལི་དང་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་གཉིས་ཀྱི་མཛད་འཕྲིན་ཁག་གྲུབ་པའི་རྗེས་སུ། ད་རིང་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཞབས་སོར་འཁོད་པའི་སྐོར་དང་། ཡོ་རོབ་གྲོས་ཚོགས་ནས་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་གཏོར་བཤིག་གཏོང་བཞིན་པར་སྐྱོན་བརྗོད་ཤུགས་ཆེ་དང་སྦྲགས། ཛ་དྲག་གི་གྲོས་ཆོད་ཞིག་བཞག་གནང་བའི་སྐོར། བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟླ་དྲུག་ཟབ་ཁྲིད་ཐེངས་གསུམ་པ་དེ་ལེགས་གྲུབ་བྱུང་བའི་སྐོར་དང་། ད་ག་ནང་བཞིན་གཟའ་པ་སངས་འཆར་ཅན་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་ལས་རིམ་དེ་ཞུ་གི་ཡོད་པས། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལི་དང་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་གཉིས་ཀྱི་མཛད་འཕྲིན་ཁག་གྲུབ་པའི་རྗེས་སུ། ད་རིང་གཟའ་པ་སངས་ཀྱི་ཉིན་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་རྟེན་གཞི་བྱས་པའི་འབྲས་སྤུངས་བླ་སྤྱིར་སེར་སྐྱ་མང་ཚོགས་ཀྱིས་ཕེབས་བསུ་གཟབ་རྒྱས་དང་བཅས་ཞབས་སོར་བདེ་བར་འཁོད་འདུག། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚེས་པ་8་ཉིན་བཞུགས་སྒར་ཕོ་བྲང་ནས་མང་ཚོགས་ཀྱི་ཕེབས་སྐྱེལ་དང་བཅས། རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ལྷོ་ཕྱོགས་མོན་གྷོ། གནས་མཆོག་རྡོ་རྗེ་གདན་དུ་དུས་འཁོར་དབང་ཆེན་ཐེངས་34པ་བཅས་ཀྱི་མཛད་འཆར་ཆེད་དུ་ཕེབས་ཐོན་མཛད་ཡོད་པ་རེད། མཛད་འཕྲིན་གྱི་ཐོག་མར་ཚེས་པ་9་རེས་གཟའ་པ་སངས་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་CBS་ཞེས་པའི་བརྙན་འཕྲིན་གསར་འགྱུར་ཚན་པའི་བཀའ་འདྲིའི་ལས་རིམ་དང་ལེན་མཛད་པ་དང་། ངོ་དེབ་Facebook་བརྒྱུད་བརྙན་འཕྲིན་ཐད་གཏོང་གི་ལས་རིམ་ནང་རྒྱ་གར་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཀེ་ལཱཤ་སཏ་ཡ་ར་ཐི་མཆོག་དང་ལྷན་གླེང་མོལ་མཛད་ཡོད་པ་རེད། དེ་རྗེས་ཨམ་བེད་ཀར་མཐོ་སློབ་ཀྱི་བསླབ་པ་མཐར་སོན་མཛད་སྒོ་ཐེངས་ལྔ་པའི་སྐུ་མགྲོན་གཙོ་བོར་ཇི་ལྟར་གདན་ཞུ་ལྟར་བྱས་པའི་གི་དགེ་ལས་སློབ་ཕྲུག་ཡོངས་ལ་བླང་དོར་བཀའ་སློབ་སྩལ་ཡོད་པ་རེད། So now, in education field, on the basis of scientific finding and our common experience and common sense, I think we can teach, we can learn. Warm-heartedness is key factor for happy individual and so on. ཉིན་རྒྱབ་ལྡི་ལི་བོད་ཁང་དབུ་བརྙེས་ནས་མི་ལོ་50་དང་བོད་ཀྱི་སྨན་རྩིས་ཁང་དབུ་བརྙེས་ནས་མི་ལོ་100་འཁོར་བའི་དུས་སྟོན་མཛད་སྒོར་ཆིབས་བསྒྱུར་བསྐྱངས་ཏེ། མི་མང་སྟོང་ཕྲག་མང་པོར་མི་ཚེའི་དོན་སྙིང་དང་བཟང་སྤྱོད་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། དུས་སྟོན་གནང་ས་རྒྱལ་ས་ལྡི་ལི་Thyagaraj Stadium་ཆེན་མོའི་ནང་རེད་འདུག། མཛད་སྒོར་ལྡི་ལི་མངའ་གཞུང་གི་གཙོ་སྐྱོང་བ་སྐུ་ཞབས་ནཱ་ཇིབ་ཇང་མཆོག་དང་རྒྱ་གར་དབུས་གཞུང་གི་ནང་སྲིད་བཀའ་བློན་གཞོན་པ་སྐུ་ཞབས་ཀི་རེན་རི་ཇི་ཇུ་མཆོག། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་བཅས་ཆེས་མཐོའི་མི་སྣ་མང་པོ་ཞིག་ཀྱང་ཕེབས་བཞུགས་གནང་ཡོད་པ་རེད། དེ་ནས་ཚེས་པ་10་ཉིན་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་བྱིས་པའི་ཐོབ་ཐང་རྩོད་ལེན་པ་སྐུ་ཞབས་ཀེ་ལཱཤ་སཏ་ཡ་ར་ཐི་མཆོག་གིས་བྱིས་པ་སྲུང་སྐྱོབ་ཐེབས་རྩ་ཁང་ནས་གོ་སྒྲིག་གནང་བའི་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་དང་དབུ་ཁྲིད་རྣམ་པས་བྱིས་པའི་ཆེད་དུ་ལྷན་ཚོགས་2016་ཞེས་པའི་ཐོག་ལ་ལྷན་ཞུགས་མཛད་ཡོད་པ་རེད། ལྷན་ཚོགས་གནང་ས་དེ་རྒྱ་གར་གྱི་སྲིད་འཛིན་ཕོ་བྲང་གི་རིག་གཞུང་བསྟི་གནས་ཁང་གི་ཚོགས་ཁང་ཡིན་པ་དང་། མཛད་སྒོར་རྒྱ་གར་གྱི་སྲིད་འཛིན་སྐུ་ཞབས་པྲ་ནབ་མུ་ཁར་ཇི་མཆོག་ཆེད་ཕེབས་གནང་ཡོད་པ་རེད། རྒྱ་གར་ནང་ལྷན་ཚོགས་འདི་ལྟ་བུ་གོ་སྒྲིག་གནང་བ་ཐེངས་དང་པོ་ཡིན་པ་ཙམ་དུ་མ་ཟད་པའི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་གྱི་གྲགས་ཅན་དབུ་ཁྲིད་དང་། གཞན་ཡང་རིག་གནས་འདྲ་མིན་ཐོག་གི་དབུ་ཁྲིད་མང་པོ་ཞིག་ཕེབས་བཞུགས་གནང་ཡོད་པ་རེད། སྐུ་ཞབས་ཀེ་ལཱཤ་སཏ་ཡ་ར་ཐི་མཆོག་གིས་བྱིས་པའི་ཐོབ་ཐང་སྲུང་སྐྱོབ་ཆེད་ལོ་མང་རིང་ནས་སྐུ་ལས་བསྐྱོན་པ་དེར་ཆེ་མཐོང་ཞུ་ཆེད་དུ་2014་ལོ་ལ་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་ཡོད། ཚེས་པ་11་ཉིན་གྱི་སྔ་དྲོ་གོང་ས་མཆོག་གིས་རྒྱ་གར་གྱི་ཊ་ཊ་ཤེས་ཡོན་བསྟི་གནས་ཁང་གི་སྤྱི་ཚོགས་ཚན་རིག་སྡེ་ཚན་གྱི་འགན་འཛིན་གཙུག་ལག་སློབ་དཔོན་སྐུ་ཞབས་ཨེས་པ་ར་སུ་ར་མན་མཆོག་དང་མཇལ་འཕྲད་ཀྱིས། ཊ་ཊ་ཤེས་ཡོན་བསྟི་གནས་ཁང་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གོང་མཐོར་གཏོང་རྒྱུའི་ལས་རིམ་གྱི་སློབ་ཚན་བརྗོད་གཞི་ཁག་ལ་ཐུགས་ཞིབ་མཛད་པ་དང་འབྲེལ་ལམ་སྟོན་བཀའ་སློབ་ཡང་སྩལ་ཡོད་པ་རེད། ཡང་དེ་ཉིན་ཨ་ཤོ་ཀ་གསོལ་མགྲོན་ཁང་དུ་ཀྲུ་ཤི་ཏ་སྒོམ་སྒྲུབ་བསྟི་གནས་ཁང་གིས་གོ་སྒྲིག་གནང་བའི་དུས་སྟོན་མཛད་སྒོར་ཆིབས་བསྒྱུར་བསྐྱངས་ཏེ་གུ་རུ་མཚོ་སྐྱེས་རྡོ་རྗེ་དང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དཔེ་དེབ་ཁག་གཉིས་དབུ་འབྱེད་མཛད་པ་དང་། དེ་བཞིན་ཚོགས་བཅར་བ་རྣམས་ལ་བཀའ་སློབ་དང་དྲི་བར་བཀའ་ལན་བཅས་སྩལ་ཡོད་པ་རེད། དེ་ནས་གང་དུ་མཛད་འཕྲིན་ཡོངས་སུ་ལེགས་གྲུབ་རྗེས་གོང་ས་མཆོག་རྒྱ་གར་གྱི་སྲིད་འཛིན་ཕོ་བྲང་Rashtrapati Bhavan་དུ་ཆིབས་བསྒྱུར་བསྐྱངས་ནས་སྲིད་འཛིན་སྐུ་ཞབས་པྲ་ནབ་མུ་ཁར་ཇི་མཆོག་དང་མཇལ་འཕྲད་མཛད་ཡོད་པ་རེད། སྐབས་དེར་གོང་ས་མཆོག་གིས་རྒྱ་གར་གྱི་སྲིད་འཛིན་མཆོག་ལ་ཕྱག་རྟགས་སུ་སྟོན་པའི་སྐུ་བརྙན་ཞིག་དང་། མཇལ་དར་ཨ་ཕྱི་བཅས་འབུལ་ལམ་ཞུས་ནས་འཚམས་འདྲི་མཛད་ཡོད་པ་རེད། དེ་རྗེས་དབུ་ཁྲིད་རྣམ་གཉིས་ཕོ་བྲང་གི་ཕྱི་རོལ་དུ་ཆིབས་བསྒྱུར་བསྐྱངས་ནས་བྱིས་པའི་ཐོབ་ཐང་རྩོད་ལེན་པ་ ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཀེ་ལཱཤ་སི་ཐི་ཨར་ཐི་མཆོག་དང་། ཡེ་མེན་ནས་ཡིན་པ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་ལྕམ་སྐུ་ཏོ་ཝ་ཀིལ་ཀར་མན་མཆོག་དེ་བཞིན་ལའི་བེ་རི་ཡ་ཡུལ་ནས་ཡིན་པ་ལྕམ་སྐུ་ལི་མ་གུ་བོ་ཝི་མཆོག་སོགས་དང་ལྷན་དུ། རྒྱ་གར་སྲིད་འཛིན་མཆོག་དགུང་གྲངས་81ལ་ཕེབས་པའི་ཉིན་མོ་དང་སྟབས་བསྟུན། བྱིས་པ་ས་ཡ་100ཡིས་བྱིས་པ་ས་ཡ་100ལ་སྲུང་སྐྱོབ་བྱེད་དགོས་པའི་ལས་འགུལ་ཞིག་དབུ་འབྱེད་མཛད་ཡོད་པ་རེད། ཚེས་པ་12ཉིན་གོང་ས་མཆོག་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེར་ཆིབས་བསྒྱུར་བསྐྱངས་ནས། དང་ཐོག་ཚེས་པ་13ཉིན་མངའ་སྡེའི་གྲོང་ཁྱེར་མཱི་སོར་ནང་མཱི་སོར་གཙུག་ལག་སློབ་ཁང་བཙུགས་ནས་ལོ་ངོ་100འཁོར་བའི་དུས་དྲན་དང་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་དགའ་སྟོན་ཐེངས་97གྱི་མཛད་སྒོར་སློབ་ཕྲུག་ཁག་ཅིག་ལ་ཕྱག་འཁྱེར་གསོལ་སྩལ་དང་བཀའ་སློབ་བཅས་སྩལ་ཡོད་པ་རེད། གཙུག་ལག་སློབ་གྲྭས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཁས་དབང་གི་ཕྱག་འཁྱེར་འབུལ་ལམ་ཞུས་ཡོད་པ་རེད། ༸གོང་ས་མཆོག་གིས་དགེ་ལས་སློབ་མ་རྣམས་ལ་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ཐོག་ལ་བཀའ་སློབ་སྩལ་བ་དང་། དེ་བཞིན་ཀར་ན་ཊ་ཀ་མངའ་སྡེ་ནི་བོད་མིའི་གནས་སྡོད་ཕོན་ཆེ་ཤོས་བྱེད་ས་ཞིག་ཡིན་པས། དམིགས་བསལ་འབྲེལ་བ་ཞིག་ཆགས་ཡོད་སྐོར་ཡང་བཀའ་ཕེབས་ཡོད་པ་རེད། དེ་ནས་ཚེས་པ་14ཉིན་སྦེང་ལོར་གྲོང་ཁྱེར་ཉེ་འགྲམ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དབུ་འབྱེད་མཛད་པ་དང་། དེ་བཞིན་བོད་ཀྱི་སྨན་རྩིས་མཐོ་སློབ་གསར་རྒྱག་ཞུས་སའི་ས་གཞིར་རབ་གནས་བྱིན་རླབས་ཡང་སྩལ་ཡོད་པ་རེད། མཛད་སྒོར་མངའ་སྡེའི་ནང་སྲིད་བློན་ཆེན་ཌོག་ཊར་ཇི་པར་མེ་ཤི་ཝ་ར་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་མཱི་སོར་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་སློབ་དཔོན་ཀེ་ཨེས་རང་ག་པ་མཆོག་བཀའ་ཟུར་རྗེ་བཙུན་པད་མ་མཆོག་ཕྱོགས་བཞུགས་སྤྱི་འཐུས་སོགས་སྐུ་མགྲོན་དུ་ཕེབས་བཞུགས་གནང་ཡོད་པ་རེད། དེ་ཉིན་ཉིན་རྒྱབ་ཏུ་བོད་ཀྱི་སྨན་རྩིས་ཁང་གི་མཐོ་སློབ་གསར་རྒྱག་ཞུ་རྒྱུའི་ས་གནས་དེར་བྱིན་འབེབས་ཐུགས་སྨོན་ཡང་མཛད་པ་དང་འབྲེལ། བོད་ཀྱི་ཐུན་མོང་མ་ཡིན་པའི་གསོ་བ་རིག་པའི་བསྟན་པ་འདི་ཉམས་པ་སོར་ཆུད་དང་། མི་ཉམས་གོང་འཕེལ་ཡོང་རྒྱུར་འབྲེལ་ཡོད་དགེ་ལས་སློབ་མ་ཡོངས་ནས་སེམས་ཤུགས་བསྐྱེད་དེ་ལས་དོན་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། དཔེར་ན་ང་རང་རང་གི་ཉམས་མྱོང་བརྩིས་པ་ཡིན་ནའི་ཅིག་བོད་པའི་སྨན་གྱི་ཐོག་ནས་དངོས་གནས་ཅིག་གི་ན་ཚ་རྒྱུན་ཆོད་ཡག་རེད། དཔེར་ན་ང་ཆུང་ཆུང་སྒང་ལ་ཡ་ཅིག་ཁ་ལག་ཞག་རྩི་ཆེན་པོ་འདྲ་ཞིག་དེ་རིང་ཟས་པ་ཡིན་ན་སང་ཉིན་འདི་ཅིག་ཏོག་ཙམ་ངམ་ལ་བརྒྱབ་བསྡད་ཡག་བཟོ་འདྲ་དེ་འདྲ་བྱེད་བསྡད་ཀྱི་ཡོད། ད་ལོ་ཡ་རྒས་ཡོང་དུས་ཙ་ནས་འདི་འདྲ་ཁྱོན་ནས་མི་འདུག་དེ་ནི་ང་འདི་ཕོ་སྨན་ཕོ་བའི་སྨན་ཅིག་སེ་འབྲུའི་རིགས་དང་ཅུང་ཞིའི་རིགས་དེ་ངས་རྟག་པར་ཟས་བསྡད་ཀྱི་ཡོད་རེད། ཞེ་པོ་ཅིག་ཕན་གྱི་འདུག་བ། ཞེ་པོ་ཅིག་ཕན་གྱི། ས་དེ་འདྲ་ཡིན་དུས་བོད་སྨན་ལ་ཅིག་དངོས་གནས་དྲང་གནས་ཀྱི་གཞི་རྩ་ཡོད་བསྡད་པ་ཅིག་རེད་ཤག་ད་ད་དུང་མུ་མཐུད་ནས་ཅིག་འདི་སྒང་ལ་ཡར་རྒྱས་གཏོང་ཡག་རུ་གར་གར་འདུག་ག་ཅིག་ཆོག་ཤེས་བྱས་ནས་མ་བསྡད་པ་བྱས། མུ་མཐུད་ནས་ཡར་རྒྱས་གཏོང་ཡག་བསམ་བློ་བཏང་དེ་གལ་ཆེན་པོ་རེད། ད་ལྟ་ང་ཚོ་སྨན་རྩིས་ཁང་གི་མཐོ་སློབ་ལྟེ་བ་དེ་མར་སྦེང་ལོར་ཏཱ་ལའི་བླ་མའི་མཐོ་རིམ་སློབ་གྲྭ་ལ་མར་སྤོས། དེའི་ཐ་སྨན་རྩིས་ཁང་དེ་རྒྱ་སྐྱེད་ཤུགས་ཆེན་པོ་ཅིག་བཏང་དགོས་པ་རེད། དེ་བཏང་པ་ལ་ཧི་མ་ཅལ་མངའ་སྡེའི་ནང་ལ་རང་བདག་ས་ཆ་ལེན་ཐུབ་ཀྱི་མེད་པའི་རྐྱེན་གྱིས་འདི་ཀར་ན་ཊ་ཀ་མངའ་སྡེའི་ནང་ང་ཚོ་སྤོ་བཤུད་མཐོ་སློབ་དེ་སྤོ་བཤུད་བྱས། ད་ད་ལྟ་དེང་སང་ཨ་ནི་སྤུ་གུ་30བཅུག་པ་རེད། ད་རྗེས་མ་འཛིན་གྲྭ་གཉིས་ཚུགས་བྱས་སྤུ་གུ་60། སྨན་ལ་སྤུ་གུ་60དང་རྩིས་ལ་སྤུ་གུ་60དེའི་ཁ་ས་30། དེའི་ཨ་ནི་ལོ་ལྟར་ཨ་ནི་བཅུག་ཡས་དེ་བཞིན་བྱས། ད་ལྟ་ང་ཚོ་དྷ་རམ་ས་ལ་ང་ཚོ་ཉལ་ཁང་དང་དེ་འཛིན་གྲྭ་འདང་གི་མེད་པའི་རྐྱེན་གྱིས་ལོ་ལྟར་བཅུག་ཐུབ་ཀྱི་ཡོད་མ་རེད། མཚམས་མཚམས་མ་གཏོགས། ཨ་ནི་དེ་ད་ལྟ་དེ་ཕྱག་དངུལ་ཕོན་ཆེན་པོ་ཅིག་སྐྱབས་མགོན་རིན་པོ་ཆེ་གསོལ་རས་འདུག་སེ་གནང་བསྡད་ཡོད་རེད། གནང་ད་དེ་ནས་ང་རང་ཚོ་སྨན་རྩིས་ཁང་གི་ཕྱག་དངུལ་དང་དེ་ནས་ད་ཐབས་འཚོལ་བྱས། ད་ཨ་བོས་ད་ལྟ་འདི་ས་ཆ་དེ་དཀའ་ངལ་མང་པོ་འཕྲད་ནས་དགའ་རོགས་རྒྱུན་རིང་པོ་ཅིག་འགོར་བ་རེད། ད་ཡིན་ན་ད་ལྟ་མཐོ་སློབ་རྒྱག་སའི་ཨེ་ཀར་3དེ་དཀའ་ངལ་འདི་སེལ་བསྡད་རེད། ད་ད་ལྟ་སྨན་བཅོས་དང་ལས་གཞི་གཞན་དག་རྒྱག་ཡ་ད་ཅི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་ཡ་དེ་ཚོ་ད་ལྟ་ས་ཆ་ད་ང་ཚོའི་དུ་བ་ཅིག་ད་ལྟ་ཏཱ་ལའི་བླ་མ་མཐོ་རིམ་སློབ་གྲྭ་ནས་ས་ཆ་རྙོག་དྲ་མེད་པའི་ས་ཆ་དེ་ནས་ཞུ་བསྡད་ཀྱི་ཡོད་ལོ། དེ་ནས་ཚེས་པ་15ཉིན་ཁུལ་དེའི་National Law School of India University ཞེས་ཁྲིམས་ལུགས་གཙུག་ལག་སློབ་ཁང་ཞིག་ལ་ཆིབས་བསྒྱུར་བསྐྱངས་ཏེ། དགེ་ལས་སློབ་མ་ཚོ་ལ་བཀའ་སློབ་ཡང་སྩལ་འདུག་ཁུལ་དེའི་མཛད་འཕྲིན་ཁག་གྲུབ་པའི་རྗེས་སུ་ད་རིང་གཟའ་པ་སངས་ཀྱི་ཉིན་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཞབས་སོར་འཁོད་ཡོད་པ་རེད། ཁ་སང་ཡོ་རོབ་གྲོས་ཚོགས་ཀྱི་ལྟེ་གནས་སི་ཊར་སི་བྷག་ཏུ་ཡོ་རོབ་གྲོས་ཚོགས་ནས་ནང་པའི་སློབ་གཉེར་ཁང་ཆེ་ཤོས་སུ་གྲགས་པའི་བོད་ནང་གི་གསེར་རྟ་བླ་རུང་ཆོས་སྒར་གྱི་གནད་དོན་ཐོག་ལ། སྤྱིར་བཏང་གྲོས་ཆོད་མ་ཡིན་པར་ཛ་དྲག་གི་གྲོས་ཆོད་ཞིག་བཞག་གནང་ཡོད་པ་རེད། ཡོ་རོབ་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་ཆེ་ཁག་མང་པོས་རྒྱབ་སྐྱོར་འོག་གྲོས་ཆོད་འདི་བཞག་ཐུབ་པ་བྱུང་འདུག་གྲོས་ཆོད་དེར་སྡེ་ཚན་གསུམ་དང་དེའི་ནང་གསེས་ཁྱོན་བསྡོམས་དོན་ཚན་40ཡོད་པ་དང་། དེའི་ནང་ནས་དོན་ཚན་31བོད་ཀྱི་གནད་དོན་དང་བླ་རུང་ཆོས་སྒར་གནད་དོན་ཐོག་ལ་འཁོད་འདུག་དེ་བཞིན་གྲོས་ཆོད་ནང་དུ་དེ་སྔ་བཞག་གནང་བའི་བོད་དོན་དང་འབྲེལ་བའི་གྲོས་ཆོད་ཁག་དང་། དེ་མིན་ཡོ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་ལྷན་ཚོགས་སུ་ཆབ་སྲིད་སྲིད་བྱུས་འཛིན་ཕྱོགས་དང་བསྒྲགས་གཏམ་སྤེལ་བ་ཁག་ད་ག་ནང་བཞིན་ད་རེས་རྒྱ་ནག་གཞུང་ནས་གསེར་རྟ་ལྔ་རིག་ནང་བསྟན་སློབ་གླིང་གཏོར་བཤིག་དང་། གྲྭ་བཙུན་རྣམ་པ་བཙན་དབང་གིས་ཕྱིར་འབུད་གཏོང་བཞིན་པ་མ་ཟད། རྒྱ་ནག་གཞུང་གི་དྲག་པོའི་བྱ་སྤྱོད་དེར་འདོད་མོས་མེད་པ་གསལ་སྟོན་ཆེད་བཙུན་མ་གསུམ་ནས་རང་སྲོག་དོར་དགོས་བྱུང་བ་དང་། ད་དུང་ཕྱིར་འབུད་བཏང་བའི་བཙུན་མ་རྣམས་ལ་བཙན་དབང་གིས་ཆབ་སྲིད་སློབ་གསོ་སྤྲད་པའི་བྱ་སྤྱོད་དེ་དག་ལ་སྐྱོན་བརྗོད་ཤུགས་ཆེ་ཡང་གནང་འདུག་དེ་དང་ཆབས་ཅིག་ཡོ་རོབ་གྲོས་ཚོགས་ནས་རྒྱ་ནག་གི་འགོ་ཁྲིད་རྣམས་ལ་བོད་མིའི་སྐུ་ཚབ་དང་ལྷན་དུ་དེ་སྔ་ཕྱི་ལོ་2010་ནས་བཟུང་བོད་རྒྱ་གྲོས་མོལ་བསྐྱར་མཐུད་མ་བྱུང་བར་ལྷག་པ་དེར་བསྐྱར་གསོ་བྱེད་དགོས་པ་ཡང་གསུངས་འདུག་ད་རེས་གྲོས་ཆོད་བཞག་ཐུབ་པ་འདི་ཉེ་ཆར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་ཁུལ་ལ་ཆིབས་བསྒྱུར་བསྐྱངས་སྐབས་གྲོས་ཚོགས་འཐུས་མི་མང་པོས་མཇལ་འཕྲད་ལས་བྱུང་བ་དང་། དེ་བཞིན་སྦྲ་སིལ་སྐུ་ཚབ་དོན་ཁང་ནས་དོན་གཅོད་མཆོག་གིས་གཙོས་འབྲེལ་ཡོད་ལས་བྱེད་བཅས་ཀྱིས་བར་ལམ་ནས་གྲོས་ཚོགས་འཐུས་མི་མང་དག་ཞིག་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་རིམ་པ་ཞིག་ཞུས་པ་བཅས་ཀྱི་གྲུབ་འབྲས་ལས་བྱུང་བ་ཞིག་ཡིན་འདུག་ཡོ་རོབ་གྲོས་ཚོགས་ནས་བོད་དོན་གྲོས་ཆོད་མཐའ་མ་དེ་ཕྱི་ལོ་2012་ལོ་ལ་བཞག་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་དཔལ་ལྡན་རྒྱུད་སྨད་གྲྭ་ཚང་གཉིས་ཟུང་འབྲེལ་ཐོག་ནས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་གངས་ཅན་རིག་གནས་སློབ་གྲྭར་འདི་ལོའི་ཕྱི་ཟླ་7་པའི་ཚེས་པ་1་ནས་འགོ་བཙུགས་པའི་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཐེངས་གསུམ་པ་དེ་ལེགས་གྲུབ་བྱུང་འདུག་ཁ་སང་ཚེས་པ་15་ཉིན་སློབ་ཐོན་མཛད་སྒོ་གནང་བ་དང་མཛད་སྒོའི་སྐུ་མགྲོན་གཙོ་བོར་རྒྱུད་སྨད་བླ་མ་དབུ་མཛད་དགེ་བཤེས་དབང་འདུས་མཆོག་ཕེབས་ཏེ་རྒྱུགས་སྤྲོད་རྩེ་ཕུད་སློབ་མ་གསུམ་ལ་བྱ་དགའ་གསོལ་རས་ཀྱིས་མཚོན་བླང་དོར་ལམ་སྟོན་གསུང་བཤད་གནང་འདུག་མཛད་སྒོར་གཞིས་ཆགས་ས་གནས་འགོ་འཛིན་དང་ས་འཐུས་ཚོགས་གཙོ་ཕྱོགས་བཞུགས་སྤྱི་འཐུས་བཅས་གདན་ཞུ་ཡང་གནང་འདུག་དེ་ཉིན་ཆོས་རིག་ལས་ཁུངས་ནས་སློབ་ཕྲུག་རྣམས་ལ་སློབ་ཐོན་ཕྱག་འཁྱེར་དང་། གངས་ཅན་རིག་གནས་སློབ་གྲྭའི་དགེ་ལས་ཡོངས་ལ་ཐུགས་རྗེ་ལེགས་སྐྱེས་ཕུལ་ཡོད་པ་རེད། ཐེངས་འདིའི་ཟབ་ཁྲིད་ནང་མཐོ་རིམ་སློབ་གྲྭ་དང་འཛིན་རིམ་12་ཐོན་པའི་བོད་རིགས་སློབ་ཕྲུག་16་ཡོད་པའི་ནང་ནས་སློབ་ཕྲུག་གཉིས་ནས་སློབ་གྲོགས་རྣམས་ཀྱི་སྐུ་ཚབ་ཐོག་ནས་ཁ་སང་མཇུག་སྒྲིལ་མཛད་སྒོའི་ཐོག་ལ་སོ་སོའི་མྱོང་ཚོར་དང་ཐུགས་རྗེ་ཆེ་ཞུའི་གསུང་བཤད་ཡང་གནང་ཡོད་པ་རེད། ད་བར་ཟབ་ཁྲིད་ཐེངས་གསུམ་བསྐྱངས་པའི་ནང་དུ་ཁྱོན་སློབ་ཕྲུག་52་ཐོན་ནས། ད་ཆ་སློབ་ཕྲུག་མི་ཉུང་བ་ཞིག་གཞུང་སྒེར་ཚོགས་སྡེ་འདྲ་མིན་ནང་དུ་སྲི་ཞུ་སྒྲུབ་བཞིན་ཡོད་པ་རེད། དེ་ལྟར་སྤྱི་སྒེར་ཡོངས་ཀྱི་ཕན་ཡོན་ལ་དགོངས་ཏེ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ཧུན་སུར་རྒྱུད་སྨད་གྲྭ་ཚང་གཉིས་ནས་མུ་མཐུད་སློབ་ཕྲུག་25་ལ་ལོ་རྗེས་མའི་ལོར་ཡང་ཟླ་བ་6་གི་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཐེངས་བཞི་པ་དེ་གོ་སྒྲིག་གནང་གཏན་འཁེལ་འདུག་གཟའ་སྤེན་པའི་ཉིན་བཞུགས་སྒར་རྡ་རམ་ས་ལ་གཙོ་བོ་བྱས་པའི་བོད་མིའི་གནས་ཡུལ་འཛམ་གླིང་ཡུལ་གྲུ་གང་སར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་27་འཁོར་བའི་དུས་ཆེན་སྲུང་བརྩི་གཟབ་རྒྱས་ངང་ཞུས་ཡོད་པ་རེད། དེ་ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་ཡང་འཁེལ་བར་བརྟེན་དེང་སྐབས་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ནང་བསྟན་སློབ་གླིང་གཏོར་བཤིག་གཏོང་བཞིན་པ་དང་། ཉེ་ཆར་བོད་མདོ་སྨད་ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་རྨ་ཆུ་རྫོང་ཐོག་ཏུ་དགུང་ལོ་30་སོ་གྲངས་ནང་ཡིན་པ་བོད་མི་བཀྲ་ཤིས་རབ་བརྟན་ལགས་ཀྱིས་རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་གནང་ཆེད་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་གྱུར་བའི་ཁོང་གི་ཆེད་དུ། བཀའ་སྤྱི་གཉིས་ཐུན་མོང་གིས་བཞུགས་སྒར་དུ་མཆོད་འབུལ་སྨོན་ལམ་ཞིག་དང་། ད་ག་ནང་བཞིན་བོད་མི་ཚོས་རང་རང་གནས་ཡུལ་ཁག་ཏུ་གདུང་སེམས་མཉམ་སྐྱེད་ལས་འགུལ་སོགས་སྤེལ་གནང་ཡོད་པ་རེད། ཡང་གཟའ་པ་སངས་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྦིར་གཞིས་ཆགས་ཉེ་འཁྲིས་སུ་ཆགས་པའི་འཕགས་ཡུལ་གདན་ས་དཔལ་སྤུངས་ཤེས་རབ་གླིང་དུ་མེ་ཕོ་སྤྲེལ་ལོའི་དཔལ་སྤུངས་ཚེས་བཅུ་ཆེན་མོའི་མཆོད་སྟོན་སྲུང་བརྩི་གནང་ཡོད་པ་རེད། ཚེས་བཅུ་མཆོད་སྟོན་མཛད་སྒོའི་སྐུ་མགྲོན་གཙོ་བོ་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་དབང་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དབུ་བཞུགས་ཐོག་བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་དང་དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་སོགས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། དགའ་ལྡན་ཕོ་བྲང་གི་དྲུང་ཆེ་བཅས་ཕེབས་བཞུགས་གནང་ཡོད་པ་རེད། དགེ་བཤེས་མའི་བསླབ་པ་མཐར་སོན་བཙུན་མ་20་རྒྱ་གར་ལྷོ་ཕྱོགས་མོན་གྷོ་བཙུན་དགོན་བྱང་ཆུབ་ཆོས་གླིང་དུ་ཉི་མ་བཞིའི་དགེ་བཤེས་མའི་གྲྭ་སྐོར་དམ་བཅའ་འཇོག་གནང་ཡོད་པ་རེད། སྐྱབས་རྗེ་དགའ་ལྡན་ཁྲི་ཟུར་རི་རྫོང་སྲས་སྤྲུལ་རིན་པོ་ཆེ་མཆོག་དམ་བཅའི་ཚོགས་མགོན་དུ་ཞབས་སོར་བཀའ་དྲིན་བསྐྱངས་འདུག་དགེ་བཤེས་དམ་བཅའ་ནི་ལོ་རྒྱུས་ཀྱི་རྒྱུན་དང་ལྡན་པའི་ཕྱག་བཞེས་གལ་ཆེན་ཞིག་ཡིན་པ་དང་། ཚེས་པ་22་ཉིན་འབྲས་སྤུངས་བླ་སྤྱིར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དགེ་བཤེས་མའི་མཚན་རྟགས་ཀྱི་ཕྱག་འཁྱེར་གསོལ་སྩལ་མཛད་རྒྱུ་ཡིན་པ་རེད། ཡང་གཟའ་ལྷག་པའི་ཉིན་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་དབང་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་རྩྭ་ཐང་ཞེས་པའི་པར་རིས་འགྲེམས་སྟོན་ཞིག་དབུ་འབྱེད་གནང་ཡོད་པ་རེད། འགྲེམས་སྟོན་གནང་ས་ཕྱི་དྲིལ་ལས་ཁུངས་ཀྱི་བོད་ཀྱི་འགྲེམས་སྟོན་ཁང་ཡིན་པ་དང་། འགྲེམས་སྟོན་ནང་བོད་མདོ་སྨད་ཟི་ཁྲོན་མཛོད་དགེ་ཁུལ་ནས་ཡིན་པ་དཀོན་མཆོག་རྒྱལ་མཚན་ལགས་ཀྱིས་རང་ཉིད་བཙན་བྱོལ་དུ་འབྱོར་ནས་ལོ་ངོ་21་གི་རྗེས་སུ་གཞི་ནས་ཕྱིར་ཕ་ཡུལ་ལ་བསྐྱོད་རྒྱུའི་གོ་སྐབས་བྱུང་སྐབས། སོ་སོའི་འཚར་ལོངས་བྱུང་སའི་འབྲོག་པའི་ཁོར་ཡུག་དང་ནང་མི་ཉེ་འབྲེལ་རྣམས་པར་དུ་ལེན་ནས། ད་རེས་ཟླ་བ་གཅིག་ལྷག་གི་རིང་ལ་སྒྲིག་གཤོམ་བྱས་པ་ཞིག་རེད་འདུག་ཡང་གཟའ་འཁོར་འདིའི་ནང་ཉི་ཧོང་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་ཡོད་པ་རེད། ཚེས་13་ཉིན་གྱི་སྔ་དྲོར་གནམ་གཤིས་ཧ་ཅང་གྲང་ངར་ཆེ་ཡང་མ་འཛེམས་པར། གྲོས་ཚོགས་འཐུས་མི་རྣམས་གྲོས་ཚོགས་ཀྱི་ཚོགས་ཁང་དུ་ལྷན་འཛོམས་གནང་སྟེ། བོད་མིའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་ཡོད་པའི་རྣམ་འགྱུར་སྟོན་པ་དང་། སྐབས་དེར་ཉི་ཧོང་གྲོས་ཚོགས་གོང་འོག་གི་ཆབ་སྲིད་ཚོགས་པ་ཚང་མས་ངོ་བོ་མཚོན་པའི་གྲོས་ཚོགས་འོག་མ་ནས་འཐུས་མི་58་དང་གོང་མ་ནས་འཐུས་མི་24་མཉམ་ཞུགས་གནང་ཡོད་པ་རེད། སྐུ་ཚབ་དོན་གཅོད་ལུང་རྟོགས་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ནས་གྲོས་ཚོགས་འཐུས་མི་རྣམས་ལ་ཐུགས་རྗེ་ཆེ་ཞུས་པ་དང་། ལྷག་པར་ཉེ་ལམ་ཡུལ་དེའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་སྐབས། གྲོས་ཚོགས་ནང་གདན་ཞུ་དང་སྦྲགས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་པར་བཀའ་དྲིན་ཆེ་བཅས་ཞུས་འདུག་ བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཀྱང་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོར་འཚམས་འདྲི་དང་སྦྲགས་ཐུགས་རྗེ་ཆེ་ཞུས་པའི་འཕྲིན་ཡིག་ཞིག་ཕུལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དུས་འཁོར་དབང་ཆེན་གྲ་སྒྲིག་ལས་དོན་ཁག་ལ་དངོས་སུ་གཟིགས་ཞིབ་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ག་ཡ་ས་གནས་ཀྱི་རྫོང་དཔོན་དང་ཉེན་རྟོག་འགོ་གཙོ་སོགས་དང་མཇལ་འཕྲད་གནང་སྟེ། ས་གནས་རྫོང་ལས་ཁུངས་ལ་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གིས་རྒྱལ་བའི་སྐུ་ཕྱྭ་དང་མང་ཚོགས་ཀྱི་ཆུ་དང་གློག་དེ་བཞིན་སྤྱི་སྤྱོད་རླངས་འཁོར་སོགས་ཀྱི་གནས་སྟངས་ཐད་རེ་འདུན་བཏོན་པ་རྣམས་མཇུག་སྐྱོང་དང་འབྲེལ་བའི་གནད་དོན་སོགས་གོ་བསྡུར་གནང་ཡོད་པ་རེད་འདུག་དེ་བཞིན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ལས་གྲུབ་པའི་དུས་དབང་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམས་དང་། མ་ཧཱ་བོ་དྷི་ཚོགས་པའི་དྲུང་ཆེ་སོགས་དང་ཐུག་འཕྲད་གནང་སྟེ་གྲ་སྒྲིག་ལས་དོན་ཐོག་ལ་བཀའ་མོལ་གནང་བ་དང་། རྒྱལ་བའི་ཕོ་བྲང་གི་ཕྱི་ནང་བཀོད་པ་རྣམས་ཚགས་ཚུད་ཡོད་མེད་ཞིབ་ཚགས་པོས་གཟིགས་ཞིབ་ཡང་གནང་འདུག་ལ། ཆོས་ཞུ་བ་དེབ་འགོད་བྱེད་ས་དང་གསུང་ཆོས་ར་བའི་ནང་ཆོས་ཞུ་བའི་སྡོད་གུར་དང་། མི་མང་གི་གསང་སྤྱོད་ཐབ་ཚང་སོགས་ཀྱི་གནས་སྟངས་ཁག་ལ་ཡང་ཞིབ་ཚགས་པོས་གཟིགས་ཞིབ་ཡང་གནང་ཡོད་པ་རེད། འདི་ཙམ་ནས་གཟའ་འཁོར་གཅིག་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། གཟའ་ཟླ་བའི་ཉིན་བསྐྱར་དུ་མཇལ་ཡོང་།